མཐའ་མ་ཁ་ཅིག་དེ་ད་ལྟ་བྱང་ཐང་སུམ་མདོ་ནས་ཐོན་པ་བྱས། ཨ་ནི་ད་ལྟ་ར་ཆུང་ཀ་རུ་ལ་ནས་བྱང་ཐང་ཆུང་ཁ་ཅིག་གྲོང་ཡོད་ས་ཡུལ་དེ་ཨ་ནི་ར་ཆུང་ཀ་རུ་བྱས། ཨ་ནི་དེ་རྗེས་ལ་མཐའ་མ་དེ་ཨ་ནི་བྱང་ཐང་བསམ་ཡས་ལ་ཕྱིན་པ་བསམ་ཡས་ནང་ལ་ཆ་བཞག་པ་ན་འབྲོག་པ་གཞིས་ཆགས་ཆགས་ཡོང་དུས་དང་པོ་ཆགས་ཡོང་དུས་ང་ཚོ་རྒན་རབས་སྡེ་བའི་བཤད་ཚུལ་བྱས་ན་སྔོན་མ་སྔོན་མ་ང་ཚོ་ལ་གྲོང་གྲངས་100་ཐག་ཚོད་ཅིག་ང་ཚོ་འདི་བསམ་ཡས་འདི་གི་ནང་ལ་བྱུང་འདུག་ད་དེའི་ནང་ས་ཆ་གི་གནས་བབ་དང་མཐུན་རྐྱེན་དང་གང་ཅིའི་ཐོག་ནས་ཅིག་མ་འགྲིག་པའི་རྐྱེན་གྱིས་ད་ད་ཆ་གོང་ལ་ད་ནི་འགོ་པ་གི་སྔོན་ལས་གོང་ལ་ཞུས་པ་ནང་བཞིན་གྱི་ད་གྲོང་གྲངས། ད་ཐིའུ་དེ་དེ་ནས་གྲོང་གྲངས་16་ཙམ་ཅིག་དང་ཁ་ཐོར་གྲོང་གྲངས་14་ཙམ་ཅིག་བྱས་པ་ཅིག་གི་གྲོང་གྲངས་30་ཙམ་ལ་ང་ཚོ་ཐུག་བསྡད་ཡོད། འདི་ཡིན་ན་ཡང་ང་ཚོ་ཐུག་དགོས་དེ་ང་ཚོ་ད་དེ་བཞིན་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་གླེ་ལུང་པ་ལ་གནས་སྤོ་ལ་བཏང་རོགས་ཅིག་ང་ཚོ་ལ་ས་ཆ་ཅིག་གནང་རོགས་ཅིག་ང་ཚོ་སྤུ་གུ་རེ་རེ་མ་འོངས་པའི་མི་ཚེ་མདུན་ལམ་ཅིག་ནང་ཚང་གཅིག་དེ་ཡག་པོ་འོང་ཡག་གི་ཆེད་དུ་ཕྱི་རྒྱལ་ལ་བཏང་ཐབས་བྱེད་རོགས་ཅིག་ཟེར་དེ་ང་ཚོ། སྐྱིད་པོ་བྱུང་རྒྱགས་པ་བྱུང་ན་ང་ཚོ་གླེ་ལུང་པ་ལ་འགྲོ་ཡག་གི་འདོད་པ་རྩ་བ་ཉིད་ནས་མེད། མེད་དགོས་རྒྱུ་མཚན་དེ་ཅི་ཡིན་ཟེར་ན། པ་ཕ་སྔོན་མ་སྐྱེས་པ་ན་ཕར་ན་ད་ལྟ་བར་དུ་ལུང་པ་འདི་ལ་བསྡད་མཁན་སོང་ཙང་ས་ཆ་མཐོན་པོ་བསིལ་པོ་འདི་རིགས་ལ་བསྡད་མཁན་སོང་གླེ་ལུང་པ་ལ་སོང་པ་ཡིན་ནའང་བདེན་པ་ཚ་བ་གཅིག་དང་གཅིག་འབུ་བདེན་པ་ཆུང་ཙག་ཞིག་ལ་གཅིག་འབུ་གྲོག་མ་ཡན་ཆོད་ལ་ཡིན་ན་ང་ཚོ་འཇིགས་ན་སྡོད་མཁན་འཚེར་ན་སྡོད་མཁན་གྱི་མི་རིགས་ཅིག་ཡིན། ད་འདི་གི་སོང་ན་ད་ལན་སྐུ་ངོ་ལ་ལ་ཞུ་ཡིན། ད་དེ་རིང་དོན་གྱི་བདག་པོ་སྲས་ཀྱི་ཕ་ལོང་བདེན་པ་གོ་ལ་བབས་པ་དེ་ཉི་མ་ཉིན་གཅིག་རེད་ཟེར་ན་དེ་ང་ཚོ་སྤྱི་བཏང་གི་ད་མི་ཟེར་མཁན་དེ་འདོད་པ་ཁེངས་ཡ་མེད་རེད། ག་བའི་ལེ་ལེ་རེད། དཀའ་ངལ་མེད་པ་མ་རེད། དཀའ་ངལ་མང་ཐག་ཆོད་འབྱོར་རེད་དེ། ཡིན་ན་ཡང་ཨ་ཟིག་ནང་ན་ཡང་ཟིག་དུས་ཡུན་རིང་པོ་ཅིག་གི་སྔོན་ན་སྐུ་ངོ་ལ་སྤྱི་ལ་ཡིན་ན་རེད། ས་གནས་གྲོས་ཚོགས་ཀྱི་བརྒྱུད་ནས་ཡིན་ན་རེད། ང་ཚོ་མུ་མཐུད་ནས་འདི་ལ་གནས་ཐུབ་ཡ་མེད། གནས་ཐུབ་ཡ་མེད་པ་དེ་ཡང་ལོ་10་15་ཡིན་ན་ང་ཚོ་བསྟན་པ་ད་གནས་མི་ཐུབ་ཀྱི་རྒྱུ་རྐྱེན་ཅིག་ལ་ཚར། མང་ན་ལོ་གསུམ་བཞི་ལྔ་འདི་ལ་མ་གཏོགས་སླེབས་ཐུབ་ཡ་མེད་ཟེར་ན་སྐུ་ངོ་མཆོག་གིས་ཡིན་ན་ད་ནས་འདི་ལ་དཔེ་དངོས་དོན་གྱི་ག་ནས་མ་དགོས་ག་ནས་ན་ཐབས་ཡེ་གནང་ན་ང་ཚོ་ཚང་མ་ཁོ་གནས་སྤོ་རང་ལ་བཏང་ཡ་འོས་པ་ཅིག་ནི་ཐུགས་རྗེ་རང་བཟུང་རོགས་ཅིག་འོ་ད་འདི་རང་གི་ང་ཚོ་བསྟན་པ་ཁོ་རང་མི་མང་གཅིག་གི་ཁ་གཅིག་གྲགས་ཡིན་མ་གཏོགས་གི་འདི་གཅིག་མི་གཅིག་གཉིས་གཅིག་གི་བསམ་འདུན་མིན། ང་ཚོ་ཚང་མ་དེ་ཁ་དྲོ། འོ་ད་འདི་ནི་དེ་ན་རང་གང་ང་ཚོ་གོང་ལ་འོ་འདུག་ཞུ་ཡ་ཡིན། ནོ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལན་བྱང་ཐང་ཁག་བརྒྱད་ལ་སྐོར་སྐྱོད་ཕེབས་ནས་ཨ་ནི་ད་ལན་བྱང་ཐང་བསམ་ཡས་མཐའ་མ་འདི་ཅིག་ད་དེ་ནས་འདུག་སེ་བྱས་ན་ཡང་གླེ་ལ་སྒོ་ནས་འཛུལ་འགྲོ་གི་རེད། ཨ་ནི་ད་ལན་སྲིད་སྐྱོང་མཆོག་བྱང་ཐང་ཁག་བརྒྱད་ལ་ཕེབས་དུས་མི་མང་ཁ་ཅིག་དེ་དུས་མང་ཆེ་བ་ཞིག་ཨ་ནི་ཁོ་རང་ཚོས་ད་ད་ལྟ་འབྲོག་པའི་འཚོ་བ་སྐྱེལ་ཡ་ལ་མི་མང་པོ་ཞིག་ད་མི་རབས་རྒན་པ་ཞིག་རྒན་གོག་ཆགས་འགྲོ་གི་ཡོད་དུས་ཨ་ནི་མི་རབས་གཞོན་སྐྱེས་ཚང་མ་ཨ་ནི་འབྲོག་པ་འཚོ་བ་སྐྱེལ་ཡ་ལ་དབྱིངས་མི་འདུག་ཟེར་ནས་ད་འབྲོག་པ་འཚོ་བ་དེ་མུ་མཐུད་སྐྱེལ་ཐུབ་ས་མ་རེད། དེ་བྱས་ཙང་ཨ་ནི་གླེ་ཕྱོགས་ལ་ད་ཁོ་རང་ཚོས་ཡང་འཚོ་བ་གསར་བ་ཅིག་སྐྱེལ་ཡ་བྱེད་དུས་ལ་ཨ་ནི་ས་ཆ་ཅིག་གནང་རོགས་ཨ་ནི་སྐྱབས་འཇུག་ཞུ་དུས་ལ་ཡང་སྐུ་ངོ་མཆོག་གིས་ཡང་མི་མང་ལ་བྱང་ཐང་ཁག་ག་བ་ག་ས་ལ་ཕེབས་དུས་ཨ་ནི་མི་མང་ལ་བཀའ་སློབ་ལམ་སྟོན་ནང་ལ་མང་ཆེ་བ་ཞིག་ད་བྱང་ཐང་ཕྱོགས་ལ་ཨ་ནི་ཁ་པར་ཡོད་མ་རེད། ཨ་ནི་དྲ་རྒྱ་ཡི་མཐུན་རྐྱེན་མེད་དུས་ཨ་ནི་མང་ཆེ་སྐད་ཆ་མང་ཆེ་བ་ཞིག་མི་གཅིག་བརྒྱུད་གཅིག་བརྒྱུད་ཨ་འདྲ་གོ་དུས་མི་མང་པོ་ཞིག་གིས་ད་སྐད་ཆ་གཅིག་བརྒྱུད་གཅིག་གོ་ནས་ཨ་ནི་ཡང་རྙོག་དྲ་བསླང་ཡ་ཁ་ཅིག་སྐད་ཆ་མང་པོ་ཞིག་ཐོན་སླེབས་ཀྱི་རེད། འདི་བྱས་ཙང་ཨ་ནི་སྐུ་ངོ་མཆོག་གིས་ཨ་ནི་ད་ལན་ཚང་མ་ལ་སྐད་ཆ་ག་རེ་ཨ་ནི་གོ་སྐྱོ་ཚང་མ་ལ་ཡིད་མ་ཆེས། ཨ་ནི་མི་གཅིག་ནས་གཅིག་ལ་ཉན། ཨ་ནི་ག་ལེ་ག་ལེ་སོ་སོ་སོས་ཏག་ཏག་སྐད་ཆ་བརྟག་དཔྱད་ཡག་པོ་ཞིག་བྱས་ནས་ཨ་ནི་གཞི་ནས་ཡིད་ཆེས་ཟེར་ནས་ཨ་ནི་བསླབ་བྱ་ཡང་གྱར་སོང་། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་བཀྲ་ཤིས་བདེ་ལེགས། ཉན་མ་བྱས། ཆ་ཚང་ཅིག་ཉན་མཁན་ཚོ་དེ་རྟ་མགྲིན་ཁ་ཚུགས་ཟེར་མཁན་གྱི། ཚེས་20་ནས་བྱས་ཏེ་ཉིན་གྲངས་བརྒྱད་དང་ཕྱེད་ཀ་རིང་ལ་ལ་དྭགས་བཅར་བ་ཡིན། གཅིག་ནས་འོས་བསྡུའི་སྐབས་ལ་ཁས་ལེན་ཞིག་ཡིན་ལ། གཞིས་ཆགས་སྐོར་ར་རྒྱག་པ་ཡིན་ན་དང་པོ་ལ་དྭགས་སྐོར་ར་རྒྱག་གི་ཡིན་ཟེར་ནས་དེ་ཞུ་བཞིན་དུ་བྱས་ནས། ཨ་ནི་ས་གནས་དཀའ་ངལ་ཆེ་ཡ་ཅིག་རེད་བ། རྒྱ་ཆེ་ཡ་ཅིག་བྱས།